ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་སྨན་ཁང་མང་པོར་ཁོ་ཝིད་19་རིམས་ནད་ཕོག་ནས་འདས་གྲོངས་སོང་མཁན་མང་པོ་ཆགས་པའི་རྐྱེན་གྱིས། གྲང་གློག་བཏང་པའི་རླངས་འཁོར་ནང་ཕུང་པོ་སྐྱེལ་བ་མཐོང་རྒྱུ་ཡོད་པ་ནི་འཇིགས་སུ་རུང་བའི་གནས་སྟངས་ཤིག་ཡིན། This will be probably the toughest week between this week and next week. བདུན་ཕྲག་འདི་དང་བདུན་ཕྲག་རྗེས་མར་གནས་སྟངས་ཁག་པོ་ཆགས་སྲིད་པ་རེད། སྟབས་མི་ལེགས་པ་ཞིག་ལ་མི་མང་པོ་གྲོངས་རྒྱུ་རེད་ཅེས་སྲིད་འཛིན་ཁྲོམ་གྱིས་བརྗོད་འདུག་སྤྱི་ཟླ་5་པ་བར་ཨ་རིའི་ནང་སྤྱི་ཚོགས་རྒྱང་བཀྱེད་ཀྱི་ལག་བསྟར་བྱེད་རྒྱུ་དབང་དུ་བཏང་ན། སྤྱི་ཟླ་8་པ་བར་མི་18200་ཙམ་ཁོ་ཝིད་19་ཕོག་སྟེ་འདས་གྲོངས་འགྲོ་སྲིད་པ་རེད་ཅེས་ཕོ་བྲང་དཀར་པོའི་ཁོ་རོ་ན་ནད་དུག་གི་ལས་དོན་ཚོགས་ཆུང་གིས་སྔོན་དཔག་བྱས་ཡོད། འོན་ཀྱང་འཕྲོད་བསྟེན་མཁས་པས་སྡུག་ས་ནས་གྲ་སྒྲིག་བྱེད་རྒྱུ་ནི་ཐབས་ཤེས་ཡག་ཤོས་དེ་ཡིན་ཅེས་བརྗོད་ཡོད། That serious talk helps all of us, both professionally. འགོས་ནད་རིགས་ཀྱི་ཞིབ་འཇུག་སྨན་པས་རིམས་ནད་ལ་གཞི་ལྗིད་པོའི་སྒོ་ནས་བསམ་བློ་གཏོང་རྒྱུ་དང་། གཞི་ལྗིད་པོའི་སྒོ་ནས་གྲོས་བསྡུར་བྱས་ན། ཆེད་ལས་དང་སྒེར་གྱི་མི་ཚེ་གཉིས་ཀར་ཕན་གྱི་རེད། གཙོ་བོ་ནི་མ་འོངས་པར་གདོང་ལེན་བྱེད་ཕྱོགས་ཀྱི་བསམ་བློའི་གྲ་སྒྲིག་ལ་ཕན་གྱི་རེད་ཅེས་བརྗོད་འདུག་ནད་དུག་ཁྱབ་གདལ་གྱི་སྔོན་དཔག་བྱེད་རྒྱུར་མཁོ་བའི་མ་དཔེ་ཐོབ་རྒྱུར། ཨ་རིའི་གཙུག་ལག་སློབ་གྲྭ་མང་པོར་འབྲེལ་བ་བྱས་པའི་ཁོངས་ནས་ཨོ་སི་ཊིན་དུ་ཡོད་པ་ཊེག་སཱས་གཙུག་ལག་སློབ་གྲྭ་གཅིག་ཡིན་ཞིང་། གཙུག་ལག་སློབ་གྲྭ་དེའི་ཉམས་ཞིབ་རུ་ཁག་གི་འགོ་ཁྲིད་ལོ་རེན་མ་ཡར་སི་གིས། When you forecast a tropical storm, there's nothing you can do about changing the path of the storm. རླུང་འཚུབ་སླེབས་རྒྱུ་གནམ་གཤིས་སྔོན་བརྡ་གཏོང་པའི་སྐབས་ཁྱོད་ཀྱིས་རླུང་འཚུབ་ཀྱི་ཁ་ཕྱོགས་འགྱུར་བ་གཏོང་མི་ཐུབ། འོན་ཀྱང་རང་ཉིད་སྲུང་སྐྱོབ་བྱེད་རྒྱུའི་ཐབས་ཤེས་གཏོང་ཐུབ། མི་འདས་གྲོངས་འགྲོ་རྒྱུ་ཡིན་པ་བསྟན་གྱི་ཡོད་ཀྱང་སྔ་ས་ནས་ཐབས་ཤེས་ལག་བསྟར་བྱས་ན་སྔོན་འགོག་གང་འཚམ་བྱེད་ཐུབ་རྒྱུ་རེད་ཅེས་བརྗོད་འདུག་རྒྱལ་ཁབ་ཚང་མར་གནས་ཚུལ་ལ་ཞིབ་འཇུག་བྱེད་རྒྱུའི་ནུས་པ་མེད་པ་མ་ཟད། ཁག་ཅིག་ལ་ཆབ་སྲིད་ཀྱི་འདུན་པ་མེད་པར་བརྟེན་གནས་ཚུལ་དྲང་པོ་དང་ཕྱི་གསལ་ནང་གསལ་བཟོ་གི་མེད། I think that lying about numbers, suppressing. མི་འདས་གྲོངས་འགྲོ་བའི་གྲངས་ཀར་རྫུན་བཤད་རྒྱུ་དང་། ཚན་རིག་དང་སྨན་པས་བཤད་པར་གནོན་ཤུགས་སྤྲོད་རྒྱུ། གསར་འགོད་རང་དབང་བཀག་སྡོམ་བྱེད་རྒྱུ་ནི་དུས་ཚོད་དེ་འདྲའི་སྐབས་སུ་མཐའ་གཅིག་ཏུ་ནོར་འཁྲུལ་རེད་ཅེས་བརྗོད་ཡོད། ལྷོ་ཀོ་རི་ཡར་ནད་ཡམས་ཁྱབ་གདལ་གྱི་དཀའ་ངལ་སྔ་ས་ནས་འཕྲད་ཡོད་པ་དང་། ནད་ཡམས་ཁྱབ་གདལ་མི་འགྲོ་རྒྱུར་ཚགས་ཚུད་པོའི་སྒོ་ནས་མི་མང་ལ་བརྟག་དཔྱད་མགྱོགས་པོའི་ངང་ནས་བྱེད་རྒྱུ་དང་། དཀའ་ངལ་འཕྲད་པའི་སྐབས་མི་མང་ལ་གནས་ཚུལ་ཕྱི་གསལ་ནང་གསལ་བཟོས་པར་གཞན་གྱི་བསྔགས་བརྗོད་ཐོབ་ཡོད་པ་རེད།